གལ་སྲིད་དེ་འདྲས་ཅིག་གི་བཀའ་མོལ་གསུངས་པ་ཡིན་ན། ད་ལྟ་དེ་སྔོན་གྱི་ཚོགས་གཙོ་ད་ལྟ་དེ་སྔོན་གྱི་ཐད་བཞག་པའི་གི་གྲོས་ཆོད་དེ་ཡིན་ནའི། འོ་ན། དེའི་ནང་གི་གྲོས་ཆོད་བཏོན་གནང་མཁན་དེ་དངོས་གནས་དེ་འདྲས་བརྗོད་གཞི་ཡག་པོ་དེ་འདྲས་ཅིག་གི་དོན་དག་ཡག་པོ་ཅིག་སྒང་ལ་ང་ཚོ་གང་ག་སྤྱི་མོས་ཐོག་ནས་བཏོན་གནང་ཐུབ་པ་དེ་ང་དགའ་པོ་ཞེ་པོ་བྱུང་བསམ་གྱི་འདུག་ཡིན་ནའི་འདི་བཏོན་གནང་མཁན་དེ་ཡིན་ནའི་རྒྱུན་ལས་ཅིག་རེད། རྒྱུན་ལས་ནང་ནས་གཞུང་འབྲེལ་གྱི་ད་སྤྱི་འཐུས་བགྲེས་པ་ཚོ་གསུངས་སོང་། གཞུང་འབྲེལ་ཅན་འདོན་ཐུབ་པ་ན་ཡག་པོ་ཞེ་པོ་ཅིག་འདུག་ཟེར་ནས་གསུངས་པ་རེད། འོ་ན་རྒྱུན་ལས་ནང་ལ་གཅིག་སྒྲིལ་མེད་པ་བཟོ་ཡག་གི་ཆེད་དུ་རེད་པས། དེ་མ་རེད་པ། ང་ཚོ་ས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 ོ་གི་བསམ་བློ་ཅིག་ཡོད་རེད། ང་ཚོ་ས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 ོ་གི་བསམ་བློ་འཁྱེར་སྟངས། སོ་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 གི་འཚར་ལོངས་བྱུང་བའི་གི་སོ་སོ་ལ་ལམ་སྟོན་གནང་ཤག་སོ་སོ་ལ་བཀའ་སློབ་གནང་ཤག་དེ་ཚོ་གང་ག་སོ་སོ་སོ་ལ་འཁྱེར་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་བཀའ་མོལ་འདི་སྤྲད་དེ། དེ་འདྲས་ཀྱི་ཐུགས་དེ་གནང་དགོས་ཡ་གལ་མི་འདུག་བསམ་གི། དེ་བྱུང་མི་འདུག་ཟེར་ནས་ཞུ་ཡ་དེ་ང་དངོས་གནས་ཁོ་རང་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་སྐབས་དེ་ང་མཐོང་བ་དེ་ཞུ་གི་ཡོད། དེ་ལས་ལྷག་སྔན་མ་གི་གནས་ཚུལ་དེ་འདྲས་ཡོད་གི་རེད་བསམ་གི་འདུག་དེ་དེ་སྤྱི་འཐུས་བགྲེས་པ་ཚོ་རྣམས་གཞན་དག་སྤྱི་འཐུས་བགྲེས་པ་དང་ཨ་ནི་ཉམས་མྱོང་ཆེ་ཁོ་རང་ཚོ་གསུང་ཡ་ཡོད་གི་རེད་གསུང་གི་ཡོད་འགྲོ། དེ་ནང་ལ་རྒྱབ་གཉེར་ད་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་སོང་རེད། རྒྱབ་སྐྱོར་བྱེད་ཡ་ལ་ག་ཚད་བྱས་པ་ཡིན་ན་འདི་ལ་བྱེད་ཆོག་གི་མ་རེད་གསུང་ཡ་ཅིག་ཕལ་ཆེར་ང་ཅིག་དེ་འདྲས་ཅིག་ཡོད་པ་ཅིག་ངས་ཅིག་ཧ་གོ་གི་མེད། གལ་སྲིད། སོ་སོ་བློ་མཐུན་པ་དང་སོ་སོ་ཨོ་ལས་ཀ་དེ་ང་རང་ཡིན་ནའི་བསམ་བློ་གཅིག་པ་འདུག་ང་དེ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས་གསུངས་པ་ཡིན་ན། ཁོང་རྒྱབ་སྐྱོར་གནང་མཁན་འདུག་ན་གནང་རོགས་གནང་ཞུས་པ་ཡིན། དེ་ལ་འགན་མི་འདུག་ཨ། གཞན་དག་ང་རང་བསྡད་ས་ཁྲིད་ལ་མ་གཞི་ནས་མི་རེ་རེ་རྩར་ཞུ་བ་དེ་འདྲའི་འགྲོ་མཁན་དེ་འདྲའི་མེད། རྣམ་པ་ཚོ་ང་རྒྱུན་རིང་པོ་ནས་མཁྱེན་མཁན་དེ་འདྲའི་ཁ་ཤས་ཡོད་དེ་ལ། ཁོ་རང་ཚོ་མཁྱེན་གྱི་ཡོད་རེད། ང་སྔན་མ་ནས་སྐད་ཆ་ཞེ་དྲག་བཤད་མཁན་འདྲ་དེ་འདྲ་ཅིག་མེད་ཞུ་གི་ཡོད། གྲོས་ཚོགས་ནང་སླེབས་ནས་ཁ་བཙུམ་བསྡད་པ་དེ་འདྲ་གང་ཡང་མེད། ང་རང་སྤྱིར་བཏང་ནས་ད་ག་རང་ཡིན། མི་རེ་རེ་རྩར་ད་ང་གྲོས་ཆོད་གྲོས་འཆར་འདི་གཏོང་གི་ཡོད། ཁྱེད་རང་རྒྱབ་སྐྱོར་གནང་ཟེར་ནས་ང་དེ་འདྲས་ཞུ་ཡ་དེ་ཏག་ཏག་རེད་མཐོང་མ་སོང་། གང་ག་ལོ་མཁྱེན་མཁན་རྐྱང་རྐྱང་རེད། དེ་ཕེབས་སོང་ན་སོ་སོ་ཐུགས་ལ་ནི་ཚང་མ་ལོ་དེ་ན་དྲང་པོ་ཅིག་གནང་དགོས་བསམ་ནས་ནི་ཕེབས་ཀྱི་ཡོད་རེད་བསམ་གི་ཡོད། ཡིད་ཆེས་ཡོད། བྱས་ཙང་འདིའི་ཐོག་ལ་ནི་ད་འདི་བྱུང་མི་འདུག་བྱུང་མི་འདུག་གསུང་གི་རེད། གནས་ཚུལ་གཟིགས་ནས་ག་རེ་ད་དེ་ལ་གྲོས་བཟོ་བཅོས་འགྲོ་དགོས་འདུག་དེ་འདྲས་འགྲིག་གི་མི་འདུག་གསུངས་ན་ནི་ང་ལས་ཡག་ག་དེ་འདྲས་ག་ཚོད་ཡོད། ད་དེ་ན་དངོས་གནས་ཁོ་རང་སྤོབས་པ་ཡོད། ང་རང་ཕ་གིའི་མགྲོན་ཁང་བསྡད་ས་དེ་ནང་ད་ལྟ་དེ་གནས་ཚང་དེ་བསྡད་ས་དེ་ག་རང་གི་གྲོང་པ་ཚོ་ལ་ང་རང་ཞུས་པ་ཡིན། རེད་བ། དགོངས་པ་བཞེས་ཀྱི་ཡིན་གསུངས། ང་དེ་འདྲས་ཞིག་སྟོན་གྱི་ཡོད་ཞུས་པ་ཡིན། རེད་བ། ཁ་ཤས་ང་མེད་གསུངས། ང་འདྲས་གསུང་མཁན་འདུག་རེད་བ། དེ་ནས་གང་ག་ལོ་རྩར་བཅར་ཐུབ་མ་སོང་ཞུ་ཡ་གཅིག་གང་ཡིན་ཟེར་ན་དུས་ཚོད་ཁོ་རང་འདང་མ་སོང་། གཅིག་ཨ་ནི་གཅིག་ང་རང་རང་གི་གཤིས་ཀ་ཁོ་རང་ལ་ང་དེ་འདྲས་ཅིག་མེད་ཞུ་ཡ་ཡིན། དེ་ཡིན་ཙང་ང་ཁག་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་འདྲས་མ་ཤེས་ང་གཞན་དག་གལ་ཆེ་ཀུན་སློང་དེ་འདྲས་ཅིག་མེད་ཞུ་ཡ་ཡིན། ཐུགས་རྗེ་གནང་། རྒྱབ་སྐྱོར་གནང་མཁན་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་338་དེ་ལ་ཡང་རྒྱབ་སྐྱོར་ཞུ་གི་ཡོད། རྒྱབ་སྐྱོར་ཞུ་དགོས་ཡ་དོན་དག་དེ་ཡང་ད་ལྟའི་གྲོས་འཆར་བཏོན་གནང་མཁན་གྱི་ཞིབ་ཕྲ་ཅིག་དེ་དངོས་གནས་ཁོ་རང་བདེན་པའི་ཐོག་ནས་མར་ལུང་ཅིག་དྲངས་བྱས་གསུངས་གནང་སོང་། རྒྱབ་སྐྱོར་ཞུ་དགོས་ཡ་དེ་ང་ཚོ་བདེན་པ་ཅིག་མཐོང་ཙང་རྒྱབ་སྐྱོར་ཞུས་ཞིག་མ་ཡིན་མེད་ཞིག་དེ་བདེན་པ་མིན་པ་དངོས་ཡོད་གནས་ཚུལ་མིན་པ་ཞིག་ཐོག་ནས་རྒྱབ་སྐྱོར་ཞུས་མེད། དེ་འདྲ་ཡིན་དུས་བདེན་པ་ག་རེ་ཡིན་པ་དེ་ད་ལྟ་གོང་དུ་ལུང་ཆ་ཚང་ཞིག་དྲངས་གནང་སོང་། དཔེར་ན། ང་རང་སུ་འདྲ་ཕྱིན་པ་ཡིན་ནའི་ཕ་མ་སུ་འདྲ་ཕྱིན་པ་ཡིན་ནའི་སོ་སོ་ཕྲུ་གུ་ཡར་བསླབ་བྱ་སྐྱོན་དུས་དྲང་པོ་བྱེད་དགོས་རེད། ཡ་རབས་བྱེད་དགོས་རེད། སྐྱག་རྫུན་བཤད་རྒྱུ་ཡོད་མ་རེད། རྐུ་མ་རྐུ་རྒྱུ་ཡོད་མ་རེད། བསླབ་བྱ་དེ་སྐྱོན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་གྲོས་ཚོགས་ར་བ་དེའི་ནང་ལ་ཡ་འདུག་སེ་སླེབས་ཡོང་དུས་ག་ནས་ཞབས་བཀྱག་དེ་ཡ་མི་མང་གི་ཞབས་བཀྱག་ཕུལ་དགོས་ཡ་དོན་དག་དེ་ག་རེ་བྱས་ནས་ཕུལ་བ་རེད། དེ་གས་ཀྱི་དྲང་པོ་ཅིག་བྱས་ན་ལྷག་བསམ་རྣམ་དག་གི་ཕྱག་ལས་ཤིག་གནང་ན་བསམ་ནས་ཏན་ཏན་རྒྱབ་སྐྱོར་དེ་འདྲས་ཀྱི་ཐོག་ནས་གནང་བ་ཅིག་ངས་ངོས་འཛིན་ཞུ་གི་ཡོད། དེ་འདྲས་ཀྱི་དངོས་ཡོད་ཀྱི་གནས་ཚུལ་ཅིག་མིན་པ་ཅིག་ལ་ད་གིན་གོང་དུ་ལུང་དྲངས་པ་ནང་བཞིན་སྤྱི་འཐུས་རྒྱུན་ལས་ནས་དྲང་པོ་ཁྱོན་ནས་མ་གནང་ཅིག་ལ་ང་ཚོ་ཁ་བཙུམ་བྱས་ནས་བསྡད་ན་ང་ཡིན་ན་རྩ་བ་ཉིད་ནས་འགྲིག་གི་མེད། བོད་ཀྱི་ནང་ལ་ཡང་བོད་ཀྱི་ཛ་དྲག་གི་གནས་སྟངས་ཀྱི་འོག་ནས་མེ་མདའ་གི་ཁ་ནས་སྲོག་བློས་བཏང་དགོས་ཐུག་གི་རེད། ང་ཚོ་དེ་དངོས་ཡོད་གནས་ཚུལ་ཅིག་ཧ་གོ་ནས་མ་གོ་མདོག་མདོག་མཐོང་ནས་མཐོང་མ་བྱུང་མདོག་མདོག་བྱས་པ་ཡིན་ན་འགྲིག་གི་རེད། ང་ཚོ་དམ་བཅའ་ཕུལ་ཡོད་རེད། དྲང་པོ་དྲང་བཞག་བྱེད་ཀྱི་ཡིན་ལབ་ནས་དམ་བཅའ་དེ་ཡ་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ག་ནས་ངས་མང་པོ་ཞུ་མི་དགོས་ཐོག་ནས་གང་ལྟར་སྤྱི་འཐུས་རྒྱུན་ལས་ནས་དྲང་པོ་ཁྱོན་ནས་གནང་གི་ཡོད་མ་རེད། ང་ཚོ་མི་སྒེར་ལ་དགའ་མ་དགའ་གི་ཐོག་ནས་སྐྱོན་བརྗོད་ནམ་ཡང་ཚུགས་ཀྱི་མེད། དྲང་པོ་མ་གནང་བ་ཡིན་ཙང་ད་རིང་གྲོས་འཆར་དེ་བཏོན་དགོས་བྱུང་རེད། དེ་འདྲ་ཡིན་དུས་ག་ནས་གྲོས་འཆར་དེ་ལ་ཡ་དྲང་བདེན་དང་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རྒྱབ་སྐྱོར་རྒྱ་མི་ཆུང་ཅིག་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། གྲོས་འཆར་དེ་ཚུད་པ་ལ་དགག་བྱ། དགག་བྱ་ཡོད་པའི་སོང་ཙང་གྲོས་འཆར་དེ་ཚུད་ཡ་ལ་ཡ་འོས་བསྡུ་གི་ཡིན། གསུང་ཡ་ཡོད་པས། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། བར་དུ་ཚུར་བཅུག་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། གྲོས་འཆར་ཚུད་མ་ཚུད་མ་སྲིད་གོང་ལ་ཡ་བཀའ་མོལ་གནང་ཡས་དེ་འགྲིག་གི་ཡོད་མ་རེད་ཞུ་ཡིན། བར་དུ་ཚུར་བཅུག་ལས་རིམ་རྣམ་གཞག་ཡང་བསྐྱར་སྟོན་ཆོག་པ་ཞུ། ད་ལྟ་བར་དུ་རྩ་བའི་སྒྲིག་གཞི་ནང་ལོགས་ལ་ཅིག་གསལ་བསྡད་ཡོད། དེ་ནས་ད་ལྟ་བར་དུ་ད་འགྲོ་ལུགས་འདྲ་བོ་འདི་དགག་བྱ་བྱེད་པའི་སྐབས་ལ་ཡང་དགག་བྱ་བྱེད་མཁན་གྱི་གསལ་བཤད་བྱེད་ཡ་གོ་སྐབས་ཤིག་ཕུལ་གྱི་ཡོད་རེད། ད་འདི་ཕུལ་ཡ་ཡིན་ཞུ་བ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས།